ཡ་ཡ། ད་ང་ཚོ་ཁ་སང་གི་མཚམས་ནས་མར་འདུག་བྱས་ནས་ཆོས་ཁྲིད་དེ་འགྲོ་བ་བྱེད་པ་ལ། དེ་ནས་ཁ་སང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་དང་། དེ་ནས་དེ་ནས་མར་བྱང་ཆུབ་ལམ་གྱི་རིམ་པའི་བརྒྱུད་རིམ་གྱི་དངོས་བརྒྱུད་ཀྱི་བླ་མ་འདི་ཚོ་ལ་ད་མཆོད་པར་བརྗོད་པ་དེ་སོང་། དེའི་གོང་ལ་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གཞུང་གི་ཆེ་བ་དང་ལྡན་པའི་ཆེ་བ་གི་ད་སྐད་ཆ་དེ་འབྲེལ་བའི་ཐོག་ནས་རྩོམ་པར་དམ་བཅའ། ད་ནི་དེའི་ཐོག་ལ་ཨ་ནི་གསུང་རབ་འདི་གཞན་ལས་ཁྱད་པར་དུ་འཕགས་པའི་ཆེ་ཤོས་དེ་ཚོ་ད་རིམ་པ་བཞིན་དུ་སོང་བ་ཡིན། 那么昨天我们是讲述了，首先是礼敬了世尊，然后是礼敬诸道次第的传承上师，然后从供与不供的诸多的特点去谈论道次第的特殊，它胜于仪轨的理趣。 དེ་ནས་ད་དེ་རིང་འདི་ནས་མར་བཟུང་སྟེ་ཚིགས་བཅད་རིང་ཐུང་མ་འདྲ་བ་ཁ་ཤས་ཅིག་གི་ཐོག་ནས་མདོར་ན་ཚིག་དུམ་བུ་17་ཡོད་པ་རེད། ཚིག་དུམ་བུ་17་གྱི་ནང་ལོགས་ལ་ཨ་ནི་ལམ་རིམ་གྱི་གཞུང་གི་གནད་ཆེ་ས་དང་འགངས་ཆེ་ས་གི་ཨ་ནི་སྡོམ་ཚིག་ཚང་མ་འདུག་སེ་བྱས་ནས་དོན་ཚན་17་གྱི་ནང་ལ་བསྡུས་ཀྱིས་གསུངས་ཡོད་པ་དེ་གི་ནང་ནས་ད་ང་ཚོ་རིམ་པ་བཞིན་དུ་བཤད་རྒྱུ་ཡིན། ཚིགས་བཅད་17་ཟེར་བ། ཚིགས་བཅད་མ་རེད། ད་དུམ་བུ་17། ཚིགས་བཅད་འགའ་ཞིག་ལ་ཚིག་དྲུག་ཚར། འགའ་ཞིག་བདུན་བརྒྱད་ཚར་དེ་འདྲ་འདུག་བ། 然后从今天开始，这后面大概会有长短不同的17句。那基本上所有道次第的扼要都统摄在这17句当中。 འདིའི་དོན་ཚན་17་དེ་ཨ་ནི་བྱང་ཆུབ་ལམ་གྱི་རིམ་པའི་གི་ནང་ཚན་གྱི་གཞུང་གི་གནད་ཆེ་ས་ཆེ་ས་དང་ཨ་ནི་གལ་ཆེ་བ་ང་རང་ཚོས་ལམ་རིམ་གྱི་ཤ་སྒོམ་བྱས་ཡོང་དུས་ཨ་ནི་གཞུང་དོན་མར་སྒོམ་བརྒྱབ་ཡོང་དུས་ཨ་ནི་བློ་ལ་ཤར་དགོས་ཡ་གནད་ཆེ་བ་གི་གྲས་དེ་རེད། 那么这17种建立都是非常的重要，都是当我们在观修道次第时，都必须要去观修的。 ད་དེའི་ནང་ནས་ཨ་ནི་ཚིགས་བཅད་དང་པོ་འདི་ད་ང་རང་ཚོ་ལམ་རིམ་གྱི་ས་བཅད་སྤྱིར་བཏང་གི་ཡོད་པའི་ནང་ས་བཅད་ཀྱི་ནང་ལ་ཡོད་པ་དེ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་ཚུལ་ཟེར་ནས་ས་བཅད་རྩ་བའི་ས་བཅད་གཉིས་ཡོད་པ། གཞུང་དོན་གྱི་རེད་པ། ད་གཞུང་དངོས་ཀྱི་རྩ་བའི་ས་བཅད་གཉིས་ཡོད་པ། དེའི་གི་ནང་ལོགས་ནས་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ཨ་ནི་འདི་ལ་ཡ་ཚིག་དུམ་བུ་གཅིག་གི་ནང་ལོགས་ལ། དེ་ཉིད་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བས་ཚུལ་བཞིན་བསྟེན་པར་རིགས། མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བར། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བགྱིད། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། དུ་གསུངས་པ་རེད། 道次第的正行，道之根本，依止善知识，即依止如何修持之理。那这是17个重要的建立当中的第一个。那以它的偈颂来讲，就是我们今天所要讲的所有现后诸福聚，其能最初成就者，为由意乐及加行，如法亲近善知识，纵至命缘终不舍，如教修行法供养。于且者我如是修，欲解脱者如是行。 དེའི་གི་ད་ནང་དོན་གི་ནང་ལོགས་ལ་ཡ་གཙོ་བོ་དེ། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ཟེར་ལབ་ཡོང་དུས། ཚེ་འདི་དང་ཚེ་ཕྱི་མའི་ད་སོ་སོའི་གི་བདེ་སྐྱིད་ཀྱི་ད་པའི་ཐོབ་བྱ་གི་ལེགས་ཚོགས་ཟེར་ན་འདྲ། བདེ་སྐྱིད་ཀྱི་ལེགས་ཚོགས་ གང་ཡོད་པ་ཐམས་ཅད་ཀྱི་མགོ་དང་པོ་ཨ་ནི་རྟེན་འབྲེལ་དང་པོ་འགྲིག་པའི་གི་རྩ་བ་དེ་ཨ་ནི་དགེ་བའི་བཤེས་གཉེན་རེད། བཤེས་གཉེན་དམ་པ་རེད། དེ་འདྲ་བའི་བཤེས་གཉེན་དམ་པ་དེ་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ཏེ། བསྟེན་པར་མཐོང་ནས། ཨ་ནི་རང་གི་སྲོག་གི་ཕྱིར་ཡང་བཤེས་གཉེན་དམ་པ་མི་གཏོང་བ། ཨ་ནི་བཤེས་གཉེན་དམ་པའི་བཀའ་བཞིན་སྒྲུབ་པའི་སྒོ་ནས་མཆོད་པས་མཉེས་པ་བྱེད་དགོས་ཀྱི་རེད། དེ་འདྲའི་དེ་ཨ་ནི་རྗེ་རིན་པོ་ཆེ་ཁོང་གིས་ཡང་ཉམས་ལེན་དེ་ལྟར་བྱས་པ་ཡིན་ལ། ཨ་ནི་ཁོང་གི་རྗེས་འཇུག་གི་ཨ་ནི་ལམ་རིམ་ལ་སློབ་མཁན་དེ་ཚོས་ཡང་དེ་ལྟར་དུ་བྱེད་རོགས་གྱིས་ཟེར་དུ་གསུངས་པ་རེད། 所有先后诸佛具，岂能最初成就者？这一世、来世，我们所有的这一些福祉，都是依于善知识而获得。因此，我们应该有清净的意乐与正确的加行，如理如法的去亲近依止善知识。即使是遇到非常大的违缘，也终不舍弃。至尊宗喀巴大师，我是如是的去修行。那么欲趋向于解脱者，也应当如是去行。 དེ་ནས་དེའི་ནང་ལོགས་ལ་ཡ་དཔེར་ན། འདི་ཕྱི་ལེགས་ཚོགས་ཐམས་ཅད་ཀྱི་རྟེན་འབྲེལ་གྱི་རྩ་བ་ཨ་ནི་བཤེས་གཉེན་དམ་པ་ལ་བསྟེན་དགོས་ཀྱི་རེད་གསུང་ཡ་དེ། ནང་བསྟན་ཆོས་ལུགས་ཀྱི་ནང་ལ་བྱས་ན་ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གལ་ཆེན་པོ་བརྩིས་པ་རེད་ལ། ཨ་ནི་ང་རང་ཚོ་སྤྱིར་བཏང་ཁོ་འཇིག་རྟེན་གྱི་འགྲོ་སྟངས་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་། ཨ་ནི་ང་རང་ཚོ་ལ་མི་གཅིག་ལ་ལུས་དང་སེམས་གཉིས་ཡོད་པའི་ནང་ནས། ཨ་ནི་ལུས་བསྐྱེད་པ་དེ་ཨ་ནི་ཕ་མས་ཀྱིས་བསྐྱེད་ཀྱི་ཡོད་རེད་དེ། ཁོ་རང་གི་སེམས་ཀྱི་ཨ་ནི་རྣམ་དཔྱོད་དེ་ཨ་ནི་དགེ་བའི་བཤེས་གཉེན་གྱི་ཐོག་ནས་ཡང་མིན་ན་དགེ་རྒན་གྱི་ཐོག་ནས་བསྐྱེད་ཀྱི་ཡོད་པ་སོང་ཙང་། ང་རང་ཚོ་མི་གཅིག་གི་མི་ཚེ་གི་ནང་ལ་ཨ་ནི་ལུས་སེམས་གཉིས་གསོ་བ་བྱེད་པའི་གི་ཐབས་ཤེས་ཀྱི་ལམ་སྟོན་དེ། ལུས་དེ་ཕ་མ་དང་། ཨ་ནི་སེམས་འདི་གི་རྣམ་དཔྱོད་དེ་དགེ་རྒན་གྱི་རྩ་ནས་ཡོང་དགོས་པ་དེ་འདྲ་ཅིག་རེད། དེ་དང་འདྲ་བ་རེད། 那么在佛法里面是非常重视善知识的依止法。以一个人来讲，我们是具有身心二者。父母是培育我们的身，而善知识是培育我们的心，让我们的心相续中获得智慧，获得福德，并且得以增长。 དེ་འདྲ་བྱས་ཡོང་དུས་ཨ་ནི་ཆོས་འཇིག་རྟེན་གང་གི་སྒོ་ནས་སྐད་ཆ་བཤད་པ་ཡིན་ན་ཡང་། ང་རང་ཚོའི་གི་ཨ་ནི་མི་ཚེ་གཅིག་གི་རང་གི་བསམ་བློའི་གི་ཐོག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་གཙོ་མཁན་དེ་དགེ་རྒན་གྱི་ཆགས་བསྡད་ཡོད་རེད་ལ། ཨ་ནི་ཆོས་ཀྱི་ཐོག་ནས་མདོ་ཡི་སྐབས་སུ་དགེ་རྒན་བསྟེན་ཚུལ་དེ་ཧ་ཅང་གི་གལ་ཆེན་པོ་གསུངས་པ་རེད་ལ། དེ་ལས་ཀྱང་སྔགས་ཀྱི་སྐབས་སུ་ཨ་ནི་དགེ་རྒན་དང་བཤེས་གཉེན་བསྟེན་ཚུལ་དེ་དེ་ལས་ཀྱང་གལ་ཆེ་བ་གསུངས་པ་རེད། 因此，不管是世间还是出世间，师长都是非常非常的重要。所以世尊在诸多的经论里面也提到善知识的重要性，尤其是在咒乘当中是不断的强调善知识的重要性。 དེ་འདྲ་བྱེད་དུས་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་གལ་ཆེ་བ་ཡིན་པ་དེ་ཨ་ནི་མདོ་སྔགས་ཀྱི་གཞུང་ཐམས་ཅད་ཀྱི་དགོངས་པ་རེད་ལ། ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་མ་བྱུང་བ་ཡིན་ན། ཨ་ནི་ལམ་ཉམས་ལེན་གྱི་ཉམས་རྟོགས་གང་ཡང་ཨ་ནི་གོང་འཕེལ་དུ་མི་འགྲོ་བ་ཡང་གསུངས་པ་རེད། 因此，依止善知识是经咒所有经典的意趣。如果没有如理如法的依止善知识的话，自相续当中是很难有证悟。 དེ་ནས་མདོ་ལུགས་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་རང་གི་དགེ་ཚུལ་སློང་གི་བསླབ་པ་གནང་མཁན་དང་། ཨ་ནི་ལུང་གི་རྒྱུན་གནང་མཁན་དང་། ཨ་ནི་དེའི་གི་ཁྲིད་གནང་མཁན། ཨ་ནི་བསླབ་པ་དང་ལུང་ཁྲིད་གསུམ་པོ་དེ་གནང་མཁན་ལ་ཡ་བཀའ་དྲིན་གསུམ་ལྡན་ཟེར་ནས་བརྩིས་པ་རེད་ལ། སྔགས་ལུགས་ལ་བྱས་པ་ཡིན་ན་དབང་བསྐུར་རྒྱུད་བཤད་མན་ངག་གནང་བ་གསུམ་པོ་དེ་ལ་བཀའ་དྲིན་གསུམ་ལྡན་ཟེར་ནས། མདོ་ལུགས་ཀྱི་བཀའ་དྲིན་གསུམ་ལྡན་དང་སྔགས་ལུགས་ཀྱི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་བསྟེན་སྟངས་གཉིས་བཞག་པ་རེད། སྔགས་ལུགས་བཀའ་དྲིན་གསུམ་ལྡན་ག་ཟེར། དབང་བསྐུར་རྒྱུད་བཤད་མན་ངག་གནང་བ། དབང་བསྐུར། རྒྱུད་བཤད། རྒྱུད་ཀྱི་བཤད་པ་བརྒྱད། མན་ངག་གནང་བ། ཉམས་ལེན་གྱི་མན་ངག་མདོ་ཤུ་དེ་ལུང་། བསླབ་པ། བསླབ་པ། ལུང་། ཁྲིད། 那么以显宗来讲，比如说沙弥或比丘，传授于他们律仪的师长，以及授予各种传承等等的具三恩的上师。以咒乘来讲，给予灌顶、讲授续部以及传授窍诀等等，咒乘当中的具三恩等师长。 དེ་འདྲ་ཡིན་ཙང་བཤེས་གཉེན་བསྟེན་ཚུལ་དེ་ཧ་ཅང་གལ་ཆེན་པོ་ཆགས་པ་རེད་ལ། ཨ་ནི་ང་རང་ཚོས་དགེ་བའི་བཤེས་གཉེན་ཅིག་བཙལ་ཡོང་དུས་ཁོང་ལ་ཡང་དང་པོ་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་དང་། དང་པོ་ནས་བས་དེ་ཨ་ནི་བརྟག་དཔྱད་བྱེད་དགོས་ཡ། ཨ་ནི་མདོ་ཡི་སྐབས་སུ་གསུངས་པ་རེད་ལ། སྔགས་ཀྱི་སྐབས་སུ་དེ་ལས་ཀྱང་ཨ་ནི་རང་གི་གང་བསྟེན་ས་གི་བཤེས་གཉེན་དེ་དང་པོ་ནས་བས་ཨ་ནི་བས་ཧོལ་རྒྱུག་འདྲ་བོ་བྱས་བྱས་ལམ་སང་བྱས་ཆུ་དང་གློ་བ་འཕྲད་པ་ནང་བཞིན་བྱས་བྱས་བསྟེན་བཞག་པ་ལྟ་བུ་མ་ཡིན་པ། ཨ་ནི་དེ་ལ་ཡང་ཡང་དྲིས་ཤིང་ཡང་ཡང་བརྟགས་ནས་ཨ་ནི་ལོ་གསུམ་བརྟག་དགོས་ཡ་ལོ་ལྔ་ལ་བརྟག་དགོས་ཡ་དེ་འདྲ་གི་བརྟག་ཚུལ་མང་པོ་གསུངས་པ་རེད། 因此，依止善知识是非常重要。善知识是如此的重要的话，那么我们在依止的时候是更需要谨慎，更需要去观察。所以在许多的，不管是显宗的这一些经论当中，还是咒乘当中的这一些经论当中，都不断地提到善观善知识的这种重要性，深入地去观察善知识的这种重要性，会提到花3年的时间去观察，也有花5年的时间去观察等等这一些说法。 དེ་འདྲ་བྱེད་དུས་གོང་ལ་ཨ་ནི་མདོ་ལུགས་ཀྱི་བཤེས་གཉེན་བསྟེན་ཚུལ། དཔེར་ན་བཀོད་ནས་བཤད་ཡོང་དུས་གོང་ལ་ང་རང་ཚོའི་གཙོ་ཆེ་བ་གི་རྩ་བ་བཟུང་ས་དེ་ཨ་ནི་འདུལ་བ་དང་ཨ་ནི་ད་ལྟ་འདི་ག་རེ་ཟ། ཕར་ཕྱིན་མདོ་སྡེ་རྒྱན། འདུལ་བ་དང་ཨ་ནི་ད་ཕར་ཕྱིན་ཟེར་དགོས་ཀྱི་རེད། ཕར་ཕྱིན་གཉིས་ཀྱི་ནང་ལོགས་ལ་ཨ་ནི་བཤེས་གཉེན་བསྟེན་ཚུལ་ཁག་གཉིས་གསུངས་ཡོད་པ་རེད། 那么以显宗来讲，在讲授善知识的时候，最为重要的两部论点是，一部是律学，一部是现观。 དེའི་ནང་ནས་འདུལ་བ་གི་ནང་ལོགས་ལ་ཨ་ནི་བཤེས་གཉེན་བསྟེན་ཚུལ་མར་གསུངས་ཡོང་དུས་གོང་ལ་བཤེས་གཉེན་བསྟེན་པ་དེ་བཤེས་གཉེན་དེ་ལ་ཆོས་བདུན་དང་ལྡན་པ་ཅིག་དགོས་གསུངས་ཡོད་རེད། དེའི་ནང་ནས་ཆོས་བདུན་ལྡན་གྱི་ནང་ནས་ཆོས་དང་པོ་དེ་ཨ་ནི་ཁོ་རང་འདུལ་བའི་གི་བསླབ་པ། དེ་ནི་ཚུལ་ཁྲིམས་དང་ལྡན་པ་ཅིག་དགོས་པ་དང་། ཆོས་གཉིས་པ་དེ་ཨ་ནི་འདུལ་བའི་གི་ཆོ་ག་ད་ཁོ་རང་གི་དཔེར་ན་འདུལ་བ་གི་ལག་ལེན་གྱི་ནང་ལོགས་ཀྱི་ཨ་ནི་འདུལ་བའི་གཞུང་གི་ཆོ་ག་དེ་ཚོ་ཤེས་མཁན་ཅིག་དེ་འདྲ་ཅིག་དགོས་པ་གསུངས་པ་རེད། གཉིས་པ་དེ། དེ་གཉིས་བརྗོད་ཤོག་དང་འགྲིག་སོང་། 那么在律学当中，他提到善知识必须具备七法，其中第一法具尸罗学，第二法具懂得律学仪轨。 གསུམ་པ་དེ་ཨ་ནི་ནད་པ་ལ་སྙིང་རྗེ་ཡོད་མཁན། ནད་པར་སྙིང་བརྩེ་བ། དེ་ནས་བཞི་པ་དེ་ཁོ་རང་གི་འཁོར་དེ་ཚོ་གཙང་མ་ཡིན་པ། འགའ་ཞིག་གིས་དཔེ་བཞག་ན་འདུལ་བའི་གི་མཁན་སློབ་ཀྱི་དེ་འདྲའི་གི་བླ་མ་དེ་འདྲའི་གི་རྩ་ལ་འཁོར་ཨ་ནི་མི་གཙང་བ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དགེ་ཕྲུག་དེ་ཚོ་སླེབས་ཡོང་དུས་དེ་ཚོ་ལ་ཡང་ཧམ་པ་བཤད་ཡ་འདྲ་པོ། སྐབས་འགའ་ཞིག་ལ་མགོ་སྐོར་བཏང་ཡ་འདྲ་པོ། སྐབས་འགའ་ཞིག་ལ་བླ་མས་གི་གཅིག་ཁྱེར་ཤོག་གཉིས་ཁྱེར་ཤོག་ཟེར་བྱས་ཨ་ནི་དཔལ་འབྱོར་རྒྱུ་ལེན་ཡ་འདྲ་པོ་དེ་འདྲའི་གི་དཔེ་བཙོག་པ་དེ་འདྲ་ཡོང་གི་ཡོད་པ་སོང་ཙང་ཨ་ནི་བཞི་པ་དེ་ལ་འཁོར་དག་པ་དེ་འདྲ་གསུངས་པ་རེད། 第三点，对病者具有悲悯心。第四点，随行者须是清净的。那为什么说随行者需要是清净的呢？如果师长的随行者不是清净的话，可能比如说有一些学者来到师长的住处时，可能这一个随行者就会在私下跟他说：“师长让你给他供养一些财物，或者是说让你拿来一些其他的东西。”诸如此类的，可能会有这样的一些过患。所以在律学当中提到，作为一个善知识，他的所行者也必须是清净的。 དེ་ག་ནང་བཞིན་ཨ་ནི་སོ་སོའི་གི་སློབ་མ་དེ་ལ་ཆོས་ཀྱི་ཐོག་ནས་ཨ་ནི་ཕན་ཐོགས་དགོས་པའི་སྐབས་ལ་ཆོས་ཀྱི་ཐོག་ནས་ཕན་བཏགས་མཁན། ཨ་ནི་ཟང་ཟིང་གི་ཐོག་ནས་ཕན་བཏགས་དགོས་པ་དེ་ཚོ་ལ་ཟང་ཟིང་གི་ཐོག་ནས་ཕན་བཏགས་པ་དེ་དྲུག་པ། དེའི་སྒང་ལ་ཨ་ནི་བདུན་པ་དེ་ཆོས་དང་ཟང་ཟིང་གི་ཐོག་ནས་ཕན་བཏགས་པ། རང་གི་སློབ་མ་ལ། དེ་ག་ནང་བཞིན་ཨ་ནི་བདུན་པ་དེ་རང་གི་སློབ་མ་དེ་གི་བྱ་བ་ཡག་བཙོག་གང་གི་སྐབས་ལ་ཡིན་ན་ཡང་ཨ་ནི་འདུལ་བ་དང་མཐུན་པའི་ཨ་ནི་དུས་དུས་སུ་པའི་གདམས་ངག་གནང་བྱས་ཨ་ནི་རང་གི་སློབ་མ་དེ་དཀའ་ངལ་གྱི་གནས་ལ་དང་ཡང་མེད་ན་མི་མཐུན་པའི་ཕྱོགས་ལ་འགྲོ་བའི་སྐབས་ལ་འགྲོ་མི་བཅུག་པ་ཡོངས་སུ་འཛིན་པ་དེ་འདྲ་ཅིག་ལ་ཨ་ནི་འདུལ་བའི་གི་ཐོག་ནས་ཁྱད་ཆོས་བདུན་ཚང་བའི་བླ་མ་ཟེར་དགོས་པ་རེད། 第六法，在物质与法上面注意他的学者。第七法，当他的学者遇到一些困境的时候，时时传授一些教诫，比如说，当他可能会有趋向恶行的时候，给他传授一些教诫，从恶行中反转，这为第七法。这具有这七法的师长，即是律学当中所提到的善知识德相。 ཨོ། དེ་འདྲའི་གི་དེ་ནི་འདུལ་བའི་གི་སྐོར་ནི་བཤད་པའི་བླ་མ་དེ་ལ་ཁྱད་ཆོས་བདུན་ལྡན་དུ་གསུངས་པ་རེད་ལ། ཡིན་ནི་དེ་ནི་གི་དེའི་གི་ནང་ལོགས་ནས་ཀྱང་ཨ་ནི་གཙོ་ཆེ་བ་དེ་ཚོ་ལྡན་པ་ཡིན་ན་ཨ་ནི་རེ་རེ་བཞིན་དུ་དུས་རྒྱུན་དུ་ནི་མེད་པ་ཡིན་ན་ཡང་ཧ་ཅང་གི་གནད་འགག་ཆེན་པོ་བརྩི་གི་ཡོད་མ་རེད། 那这是律学当中所提到的善知识七法。那平时具备其中的一些比较重要的，其实也是可以，不是说一定要恒时的都要具备这七法。